འདི་ཀུང་ཙུ་ཅང་ཧྲི་འདི་ཚོ། Oh my God ཡ། པུར་བ་ལ་ལ་འདུག་ད། ཁོ་རེ་ཡོ། ཕན་བདེ་ཁོང་ཚོ་གི་ཨེ་འདྲ་ད་ལྟ་བར་དུ་བྱུང་མ་སོང་། ད་ད་རིང་ང་ཚོ་པོ་སི་ཊི་ཨོ་ཕིས་བརྒྱུད་ནས་ཅ་ལག་བཏང་རེད་བ། ཨ་ནི་ཁ་སང་ལྡི་ལི་ལ་རྒྱུན་རིང་པོ་ལྷག་སོང་ད་ཉི་མ། Morning, good morning. ད་དེ་དེ་རིང་ཞོགས་ཀའི་ཆུ་ཚོད་10པ་10པ་ཟིན་སོང་། ད་ང་ཚོ་ད་ལྟ་འདི་ནས་ཕར་འདུག་སེ་འགྲོ་བསྡད་ཡོད། ག་པར་འགྲོ་འདུག་རྣམ་པ་ཚོ། Let's see རོ། Hope for the best. ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་རོ། དུས་གསུམ་ག་ཅིག་དེ་མཉམ་དུ་བདེ་ལེགས་ཞུ་ཡིན་ད། ཡ་ཡ། ཨ་ནི་གའི་སི་ད་འདུག་བྱས་ནས་ད་ལྟ་ང་ཚོ་དགོན་པ་འདི་ཚོ་ཅིག་སྐོར་ར་རྒྱག་འགྲོ་ཡིན། རྣམ་པ་ཚོ་ལ། Let's see ག་པར་ག་པར་འགྲོ་འདུག་རྣམ་པ་ཚོ་སྟོན་སྟོན་གཅིག་པོ། བསོད་ནམས་ཀྱི་པཱ་ལགས་ཨ་མ་ཨ་ནི་ང་ཚོ་ཚང་མ་མཉམ་དུ་འགྲོ་བསྡད་ཡོད། Full busy ད life. Okay, let's see. ང་ཚོ་བན་སློབ་གྲྭ་འགྲོ་ཚར་རེད། ད་ཆོས་ནོར་ང་ཚོ་མཉམ་དུ་ཡོད་རེད་ད་ད། འདི་ཨ་ཤི་ཡ། ལོ་ད་ཉི་མ་ཡག་པོ་ཤར་འདུག་སྡེ་བ་ལ་ཉི་མ་འདུག་ད། ཡ་ཡ་ནི། ཕྱི་ལོ། Okay. ང་དེ་དེ་རིང་འབྲེལ་བ་རེད་ད་ང་ལ་ག་མ། འབྲེལ་བ་རེད། ཨ་མ་ལང་ཀ་ལ་དུས་ཙམ་པ་ལ་ད་དཀོན་མཆོག་མ་མཁའ་འགྲོ་བཟོས་ཤིག་ཆོག་ད་ད་ད་ཡིན་མ་ཆེ། བིལ་ཀུལ། ཨ་མ་ཡིན་ཚེ་རྐྱང་ཆུ་དང་ལས་རེད་ས་ད། རྐྱང་ཆུ་དང་། After long time དེ་ཀྲོལ་སྒོ་ཕྱེ་ཚར་འདུག་ད་ད། ཀྲོལ་སྒོ་ཕྱེ་ཚར་ཤག་སྒོར་མོ་95། སྒོར་མོ་95རེད་འདུག་ད། ད་དེ་ནི་སྤ་རོ་སྡེ་བ་ནས་ཅིག་འཛུལ་ཡ་རེད། དེ་ཕར་སེ་ལ་ཀུ་ཐོན་ཡ་རེད་ཡོ། ད་ལམ་ཁ་དེ་ཡག་དྲགས་ནས་ཐོན་ངེས་མ་འགྲོ་ཡ་ཅོ། ཤར་རྒྱག་ཁོ་ར་འགྲོ་བྱས་ཅོ། བད་ཁོ་ར་ནེམ་ནས་དཀོན་མཆོག་འོ་དེ་ནི་ཚུར་ད་ཕར་ལ་འདི་རེད་འདི་རེད་འདི་རེད། དེ་ནི་ཕར་འབྲས་སྤུངས་དགོན་པ་སླེབས་སོང་། འབྲས་སྤུངས་དགོན་པ་མ་རེད། དེ་མ་འགྲོ་དགོན་པ་ལ། ག་རེ། ངོར་དགོན་པ་ལ་འདུག་སེ་སླེབས་ཡོད། དགོན་པ་འདུག་བྱས་ཚར་བ་དང་ལས་ཞལ་ལག་དེ་ཅོག་རོ། ཉིན་གུང་ཁ་ལག་འདུག་ཕུང་འདུག་དཀོན་མཆོག་དེ་རིང་ཉིན་གུང་ཁ་ལག་བ་ཇ་ཆགས་སོང་། གཞན་མོག་མོག་ཞིམ་པོ་ཞིག་བཏར་དགོས་བསམ། བྱུང་མ་སོང་ད། ད་འབྲས་དང་ད་ར་ཆུ་མ་ཞིམ་པོ་ཡོད་རེད་དགོན་པ་ཁ་ལག་རིན་པོ་ཆེ་མཇལ་ཁ་ཡོད་ལ་ས་ཆོས་དང་པོ་ལ། དེ་གི་ང་ཚོ་དེ་མཇལ་ཁ་ཞུ་བ་ལེན་པ། མཇལ་ཁ་ཞུ་བ་ལེན། ཆུ་ཚོད་དང་པོ་ལ་མཇལ་ཁ་བཏང་གི་འདུག་བཀའ་བསྒོ་ཡག་པོ་ཞུ་ཐོབ་སོང་ད་དངོས་གནས་ཁོ་རང་། བཀའ་བསྒོ་ཡག་པོ་ཐོབ་སོང་། ཨོའི་ང་དེ་གི་15་རག་སོང་། ཡ་ད་འདུག་བྱས་ནས་ཚར་སོང་། ང་ཚོ་མཇལ་ཁ་ཐོབ་སོང་བ། འདུག་བྱས་ནས་ད་མར་ལོག་འགྲོ་བསྡད་ཡོད། དེ་ལྟ་ནས་ད་ཡོད་ད་དཀོན་མཆོག་གསུམ་ག་འདྲ་སྐྱིད་མདོག་གོ། Oh my God. Look at guys. ནང་ལ་སླེབས་པ་ད་རོ། ཐོག་ཁ་ལ་ཀ་བུ་ཏར་གྱི་སྒོ་ང་གཉིས་ཤིག་བཏང་ཤག་ཨ་ནི་སྒོ་ང་དེ་བསྡད་ཀྱི་མི་འདུག་ཡ། ག་ཚོད་བཏང་ན་ཨབ་ལགས་ཀྱི་རོ་ཏག་ཏག་བཟོ་གི་འདུག་ཡ། གཞིས་ཆགས་སླེབས་པ་དང་བསྡད་ལོང་མི་འདུག་ད་བས་དེ་ལམ་སང་ཁ་ཟས་ལེན་ག་སླེབས་པ། ད་དེ་ལ་དེང་སང་ང་ཚོ་གཞིས་ཆགས་ལ་ཁ་ཟས་ཅིག་བཟོ་དགོས་རེད་བསམ། ཕྱི་ལོགས་མི་ཅིག་སླེབས་ནས་དེ་ལ་ཁང་པ་འགྲོ་བརླག་ནས་དེ་ཁ་ཟས་བཟོས་ཁ་ཟས་བཙོང་གི་ཡོད་ས་རེད། སྡེར་ཁ་ཡོ། ད་སྡེར་ཁ་ལེན་ག་ཤོག་ལབ་འདུག་ས། འོ་དེ་གི་ད་ད་ལྟ་སྡེར་ཁ་ལེན་ག་སླེབས་པ། ང་ཚོ་སྨན་ཁང་དུ། སྨན་ཁང་འགྲམ་དུ་ཡོད། ད་སྡེར་ཁ་ལེན་རེད་ལེན། ད་ཁ་ཟས་ག་འདྲ་བཟོས་ཤོག Let's see. ད་རེ་ཌི་མེཌ་ཆགས། རེ་ཌི་མེཌ་ཕོ་ཆོ། དེ། མ་ཟེར་རེད། དེ་མ་ཁར་མ་ཟེར། དེ། ཀླད་པ་འཁྲུག་ར། ཁྱོད་ངའི་ནོར་འཁྲུལ་རེད། ཁྱོད་ལ་ཚེ་རིང་ལ་རེད། དེ། དཀོན་མཆོག་ཁ་ཟས་འདུག་ད་དེ་ད་དེ། Oh my God. དཀོན་མཆོག་གསུམ་ཁ་ཟས་ཡོད་རྒྱང་ཞིག་དེ་ད་དེ། Oh my God. Crazy. སྡེར་ཁ་སེར་གཅིག་ལ་ག་ཚོད་རེད་ཁ་ཟས། 1300། 1300། ཡུ་ཊུབ་པར་སླེབས་འདུག་ཡུ་ཊུབ་པར་ཡུ་ཊུབ་པར་ཅེས་སོགས་སླེབས་སོང་། 1300། སླེབས་སོང་། ངས་མ་སོང་། 1300། ཁ་ཁྱོད་ཉམས་ཤ་དེ་སྤྲད་པ། ཉམས་ཤ་དེ་ད་ཡོད་རེད། དེ་ལྟར་དེ། ཞུ་དེ་གས། Full available རེད་འདུག་ད་དེ། དཀོན་མཆོག་གསུམ་རྒྱང་ཞིག་དེ་ལྟར། Oh my God. ཡ་པུར་བ་ལ་འདུག་ད། དེ་ཤ་ག་མེད་དེ་ག་ན་སྟོན་ཁུ་མ་ཐུབ་ཤོག་ཁོ་ཁ་མེད་དེ་ཤ། ཞོ་ལ་ག་ནས་སྤེལ་ན། དེ་གི་སྦུག་སྦུག་རེད། ཨ་ལེ་སྦུག་སྦུག་ནས་སླེབས་ཀྱི་རེད། ཨ་དེ་ཨ་ར་དེ་ཡོད། ཨ་དགོང་དག་ཕར་ལོག་འགྲོ་ཡ། ཕར་ལོག་འགྲོ་དེ་ཨ་ར་དེ་ཡོད་ཟེར་ག་མ་རེད། ཟླ་བ་གཅིག་ཨ་ལེ། ད་ཁ་ཟས་འདི་པུ་ར་ཌི་མཱནཌ་རེད། ཚང་མ་ཌི་མཱནཌ་རེད། ད་བཟོས་ཡོད་ཀྱི་མ་རེད། དགོང་དག་ཆགས་སོང་རོ། དགོང་དག་ཆགས་པ་དང་ཁོ་གཉིས་མེད། ཁོ་རང་ཧོམ་ཝརཀ་བྲིས་རི་མོ། ཏོ་ཤ་པར་རོ། ཧའི་བྲིས་ཀྱི་དེར་ཡིན། འདི་བྲིས་ཀྱི་དེར། འདི། འདི། ཨ་ལེ་འོང་བྱིའུ་འདི་དང་འདི་བྲིས་ཤིག་ཡོད། དེ་ངས་བྲིས་བྲིས་ལ་གཉིད་ཤོར་སོང་སྟེ། ད་ཉལ་སོང་། པར་སལ་སླེབས་ནས་ད་ལྟ་ལག་པ་ལ་རག་ཡོད་མ་རེད། ད་གང་ལྟར་དེ་གཞིས་ཆགས་ལ་སླེབས་སོང་། ད་པུར་བ་ལ་ལ་ཡོད། ཨ་ནི་དེ་ལ་སྒྲུང་མང་པོ་འདུག་ཡོད། སྒྲུང་དཔེ་མང་པོ་འདུག་དང་པོ་འདི། ད་འདི་སྒྲུང་འདི་རོ་རྣམ་པ་ཚོ་ཁ་མ་ཕྱེ་ངས་དང་པོ་ངས་ཁྱོད་རང་ཚོར་སྒྲུང་འདི་བཤད་དགོས་རོ། ག་ཅི་ལབ་ན་རོ་ཕ་ནི་ཅ་ལག་བསྐུར་རེད། ད་ང་ཚོ་འདི་ངས་ལ་བསྐུར་དགོས་རེད་ཡོ། ཕན་བདེ་ཁོང་ཚོ་གིས་ཨེ་འདྲ་ད་ལྟ་བར་དུ་བྱུང་མ་སོང་། ད་ད་རིང་ང་ཚོ་པོ་སི་ཊི་ཨོ་ཕིས་བརྒྱུད་ནས་ཅ་ལག་བཏང་རོ། ཨ་ནི་ཁ་སང་ལྡི་ལི་ལ་རྒྱུན་རིང་པོ་ལྷག་སོང་། ད་ཉི་མ་ཕལ་ཆེར་ཉི་མ་10་ལྡི་ལི་ལྷག་ཞིག་ཡོ། ད་འདི་དང་གཞིས་ཆགས་ལ་སླེབས་ལ་རོ། ད་རིང་སླེབས་འདུག་ད་རིང་སླེབས་ནས་ང་ནེཊ་ནས་ལྟ་ནས་ཅེག་བྱས། དེ་རིང་སླེབས། དེ་རིང་སླེབས་ང་འགྲོ་ཡིན་པ། སླེབས་ནས་རོ་ཀ་སི་ཊམ་ཅར་ཇི་སྐོར་རོ་ཞུ་ལེན་སྤེ་ཤ། Oh my God. ཨེ་མོན་མ་ལོག་བྱས་རོ། སྤེ་ཤ་ཡོད་ལེན། ད་འདི་རྣམ་པ་ཚོ་ལ་གལ་སྲིད་ཁྱོད་རང་ཚོ་ཨེ་འདྲའི་རྒྱ་གར་ས་ཕྱོགས་སྡེ་བ་ནས་བྱུང་ཡོད་ན་སྐུ་མཁྱེན་ང་ལ་མཆན་རྒྱག་རོགས་བྱེད་རོ། ཨའོ་ཀུན་དགའ་ཨེ་འདྲའི་ད་རེས་དང་པོ་ཆགས་སོང་། ཁྱོད་རང་ཚོ་ཀ་མེན་ཊི་བྲིས་རོགས་བྱེད་ཨ། གལ་སྲིད་ཨེ་འདྲའི་བྱུང་ཡོད་ན་ད་རོ། ཅ་ལག་ལ་རྒྱ་གར་ལ་ཅ་ལག་སླེབས་ནས་ནི་པེ་ཤ་ཕབ་ཀྱི་ཡོད་ན་ཨེ་འདྲ་ཡོད་རེད། ང་ནི་དེ་རིང་རྩེ་འགྲོ་རྒྱབ་ཕྱིན་པ་པོ་སི་ཊི་ཨོ་ཕིས་ལ་ག་ཅིན་སྤྲད་དགོས་རེད་ལས། ཅ་ལག་འདི་གི་པེ་ཤ་ནི་ང་ཚོ་སྤྲད་དགོས་རེད། ཕ་ནི་པོ་སི་ཊི་ལ་བཏང་དགོས་རེད། ཁྱོད་ཚོ་ག་རེ་གང་ལྟར་ཡ་ཅིག་མ་ཅིག་སྤྲད་དགོས་ཁེ་སི་ད་ཡོད། ད་ཡིན་ནའི་རྣམ་པ་ཚོ་བི་ནས་མཆན་རྒྱག་ངས་ལྟད་མོ་ལྟ་མཁན་དེ་ཚོ་གལ་སྲིད་ཁྱོད་རང་ཚོ་ལ་ཅ་ལག་ཨེ་འདྲ་སླེབས་ཀྱི་ཡོད་ན། གལ་སྲིད་པེ་ཤ་སྤྲད་དགོས་ཡོད་ན་ད་ང་སེམས་པ་བློ་ཕམ་ཆགས་ས་མ་རེད་ཡོ། སྤྲད་དགོས་མེད་ན་ད་བློ་ཕམ་ཆགས་ཀྱི་རོ་ཡ། སུ་ཡིན་ན་རོ་ཡ། འདི་གི་རྣམ་པ་ཚོ་ཀ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་གཅིག་བྲིས་རོགས་གྱིས་རོ། ཨེ་འདྲ་འདྲ་བོ་ཆགས་སོང་རོ། གནས་སྟངས་ཨེ་འདྲ་འདྲ་བོ་འདུག་ཡིན་ནའི། Anyways, let's see, check out རོ། ང་ཚོ་མཉམ་ལྟ་བ་མ་རེད། ཚར་དུ་ལྟ་བ་ད། Crazy. Crazy. ས་དང་པོ་འདི་གར་འདུག་འདི་གར་ད། ཨ་མ་བེག་ཀ་ལར་འདི་ཤི་སོ་ཆེ་ད། སུ་ནོ་མོ་བེག་ཀ་ལར། སྨྱོན་པ་རེད་ལེ། འདི་འདི་འདྲ་རེད་འདུག་ད་ཡ་འདི་འདུག་བྱེད་རོ། འདི་འདྲ་བྱེད། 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 འདི་འདུག་བྱེད་ན་ཡང་ཁོ་འདི་ཆགས་འགྲོ་གི་འདུག་འདི་འདི་འདྲ་ཧེན་བེག་འདི་སྨྱོན་པ་རེད་ལེ། འདི་བེག་འདི་གཅིག་བྱུག་རོ། དང་པོ་འདི་བྱེད། ཨ་ནི་གཉིས་པ། དེ། Oh my God, yaar, crazy, yaar, crazy. What a beautiful. Thank you, thank you. Thank you. དེ་New Balance ཡིན་ཟེར་ར་དེ། ནིའུ་བེ་ལེན་སི་རེད། རེད་རེད། ཀ་ལར་སྙིང་རྗེ་མོ་འདུག་ད། འགྲིག་ཤག་འགྲིག་ཤག་འདི་ག་རེ་འདུག་དེ་ཡ་ཇོར་ཌན་རེད་ཤག་ཝེ། ཨེར་ཇོར་ཌན། འདི་སུ་ལ་ཡིན་ན། Oh my god. ད་འདི་ང་ཚེ་འཕེལ་ཡིན་ས་རེད་ཕལ་ཆེར། ང་ཚེ་འཕེལ་ཡིན་ས་རེད། འདི་ཀ་ལར་སེག་སི་ཀ་ལར། པ་ཕ་དང་བུ་གཉིས་ཀ་ལ་ཀ་ལར་ཡང་པ་ཕ་ག་ཅིག་ངས་ཀ་ལར་དམར་པོ་རེད། ང་ཚེ་འཕེལ་ག་ཅིག་ཨོ་རེན་ཇི་རེད། ང་ཚེ་འཕེལ་ག་ཅིག་ཨོ་རེན་ཇི་རེད་ཤག་འདི། Oh my god, you're crazy man. དེ། དེ་ཤ་ཡིན་ད། ཤུབས་འདི་ད་གང་ལྟར་བླུགས་དོ་འདི་ཡིན་གྱི་ད་ད་རིང་ཀ་སི་ཊམ་གྱི། इसमें महंगा महंगा डाला है འདི་པ་ཕའི་ཇོ་ཀ་སི་ཊམ་གྱི། ཇོ་རོང་པ་བྷི་རེན་ཌི། འདི་ག་རེད་ད། ཨོ་འདི་འདི་ཀེ་རི་བེག་རེད་ཤག་དེ་ཕའི་ནལ་ལི་ཡ་དེ་གསུམ་པ་མི་འདུག Oh my god ཡར་དེ། ལ་ལ་སོ་ལ་སོ་ལ་སོ་དེ། Oh my god, you're crazy man. དེ་ལ་ག་འདྲ་ཚ་བོ་དེ་ཆོ་ག་འདྲ་ཞིམ་པོ་བ་དེ་འདི་ད། ཤུབས་སྐོར་ད་ད་སྨྱོན་པ་རེད་དེ། དེ། ཀྱེ་འདི་ན་འགྲོ་ན་ག་ལུ་འགྲོ་ལོ་འགྲོ་ལུ་ཡོད་ས་རེད་ཀྱི་ལྗིད་ཁོག་བརྗེ་སའི་འདུག་ད། དེ་ངས་ཟས་ཅིག་གི་གཅིག་བླུགས་བཞག་ཟས་ངས། ཇུ་ཏ་ན་འདི་བླུགས་བཞག་ང་ནི་ཌོ་ལར་ཡུ་རོ་རེ་རེ་བླུགས་ཡོད་རེད་བསམ། ཆོས་ནོར་ལ་རེད་བཞག་དེ་ཆོས་ནོར་ལ། ཡ། ལྗིད་ཁོག་འགྲོ་ཞིག་འདུག་ག་རེ་ཡིན་ན་བསམ་དེ་གཅིག་འདུག་དེ་ངས་གཅིག་པ་རེད་བཞག་ཆོས་ནོར་ག་ཅིག་རེད་བཞག་ཆོས་ནོར་ལ་ཨ་ནི་གི་དེ་བསྐུར་བཞག་ལེ་དེ། ད་འདི་ཁྱོན་དེ་རེད་ནང་ལ། ཞི་བ་མི་འདུག་དེ་པུ་ར་ན་ཡོད་ས་རེད། དེ་ཚོ་ནང་ལ་གཅིག་ཡོད་ས་རེད་ད། དེ་ལ་གཅིག་འདུག་དེ་ག་རེད། དེ་གྲང་རི་ཆོས་ནོར་ལ་གྲང་རི་ད་དེ་དེ། Oh my god ཆེ་དྲགས་ས་རེད་དོ། ཏག་ཏག་ཅི་ས་རེད། འདི་ཡོད་ས་རེད་བས་དུ་དུ་འདི་ནང་ལ་ད་ཡ་མི་འདུག་ང་ཟེར་བའི་འདི་ན་ཡོད་གི་རེད་ད། མི་འདུག་མི་འདུག་མི་འདུག་ད་ག་རང་རེད་ཤག་རྣམ་པ་ཚོ། ཨོན་ལའིན། ཨོན་ལའིན་ལ་དེ་ཤག་པར་སལ། ཕའི་ནལ་ལི་འབྱོར་སོང་ལེ་དེ། ཁྱོད་སྟོན་རོགས། ག་འདྲ་འདུག་ལྟ། དེ། ཨ་མ་ཁྱོད་ཚོ་གོམ་པ་རྒྱག་ཡིན་པས། ལྟོས་དང་ཁྱོད་ལྟོས་དང་ཁྱོད་ཚོ་གོམ་པ་རྒྱག་ཡིན་པས། ཁྱོད་ཚོ་གོམ་པ་རྒྱག་འགྲོ་ཡིན་པས། ཡ་གོམ་པ་རྒྱབ་ཡ། एक दो एक दो एक दो གཉིས། གོམ་པ་རྒྱག་ར་ཁྱོད་ཆེ་འགྲོ་ཤག་གོམ་པ་རྒྱག་འགྲོ་དུས་གོ་ཡ། ཡ་ད་ལྟོ་ཟ་བ་ལ། Cinematic shot. འདི་ག་དེ་ལ། འདི་སུའི་རེད། འདི་རེད། འདི་ག་ལ་འདུག་ང་ཞྭ་མོ་གྱོན་པས། ཨ་ལེ། འདི་ནང་ལ་གྱོན་ལེན་པས། མ་རེད། ཨ་ནི། འདི་ནང་ལ་གྱོན་ལེ། འདི་ལ་འདུག་ཀྲོ་ཧུ་བླུགས་ས་ཆུང་བ་ལ། ཨ་ལེ་ལེ་ལེ། ད་ཇུ་ཏ་གྱོན་ཇུ་ཏ་གྱོན། ད་སློབ་གྲྭ་གྲོལ་རེད་འདི། ད་དེང་སང་སྒྲ་སྙན་སྦྱང་དགོས་འདུག་གོ། ལོ་གསར་བཏང་ཡ་རོ། བུ་ལ་ལ་ལ། བུ་ལ་ཁྱི་མེད་ག་ལོ། ཡ། བུ་ལ་མེད་ད་གོ་ད་ག་ལ། འདི་ཞྭ་མོ་གཉིས་ཀ་ང་ཚོ་རེད། ཨ་ལེ། ཞྭ་མོ་གཉིས་ཀ་ང་ཚོ་རེད། ཨོ་ཁེ། ད་གི་བཟང་ཆུ་དང་པོ་ལ་ཁ་ཤས་ཇུ་ཏ་ཡ་གཅིག་གྱོན་ད་ད་དང་པོ། ང་ཚོ་གི་འཛིན་གྲྭ་འདིར་འདུག་ད་དེ་མི་གཞན་པ་ག་ཅིག་ཅ་པལ་པུ་རི་ད་ཡག་པོ་ཅིག་བླུགས། ད་བླུགས་ད་ང་ཚོ་བའི་ག་ཅིག་གོ་རེད། འཛིན་གྲྭ་ག་ཅིག་རེད། རོགས་པ་ག་ཅིག་རེད། མ་རེད། ཨ་ནི། འཛིན་གྲྭ་ག་ཅིག་སློབ་གྲྭ་ག་ཅིག་ཅ་པལ། ཨ་ལེ། གཞས་གར་ཅང་ཡིན་ད་ཁྱོད་གཞས་ཞུ་ཅང་ཡིན། གའི་སི་ད་ང་ཚོ་བའི་འདུག་ཅིག་ནས་འཛིན་གྲྭ་གྲོལ་སོང་། ཕའི་ནལ་ལི་ད་འགྲོ་ཡ་རེད། ལ་ལ་པར་ལྟད་མོ་བཏང་ཡིན་གཅིག་ལ་ད་སློབ་གྲྭ་གྲོལ་སོང་ལ།